བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། བཀའ་བློན་དང་ཞབས་སྟོད་ནས་གནས་དབྱུང་བཏང་བ། བཤད་སྒྲ་དབང་ཕྱུག་རྒྱལ་པོ་ནི། སྐབས་དེའི་གཞུང་གི་བཀའ་བློན་རྣམས་ལས་དགུང་ན་བགྲེས་ཤོས་ཡིན་པ་མ་ཟད། ཆོས་སྲིད་ཀྱི་མཁྱེན་རྒྱ་དང་ཉམས་མྱོང་། ལྷག་བསམ་གང་ཅིའི་ཐད་ནས་གཞན་དག་ལས་ཕུལ་དུ་བྱུང་བ་ཞིག་ཡིན་པས། སྐབས་དེའི་དགའ་ལྡན་ཕོ་བྲང་པའི་ཆབ་སྲིད་མི་སྣའི་ཁྲོད་དུ་བརྩི་མཐོང་ཆེ་ཤོས་ཡོད་པའི་མི་སྣ་གལ་ཆེན་ཞིག་ཏུ་གྱུར་ཡོད། བོད་སྤྱི་པའི་བདེ་སྡུག་དང་འབྲེལ་བའི་གནས་ཚུལ་ཞིག་ལ་ཐུག་པའི་སྐབས། སུ་ལ་ཡིན་ན་ཡང་འཇིགས་ཞུམ་དང་ངོ་སྲུང་མི་མཛད་པར་དགོངས་ཚུལ་གང་ཡོད་ཞལ་གསོང་པོས་གསུང་བ་ནི། བཤད་སྒྲ་དབང་ཕྱུག་རྒྱལ་པོའི་སྤྱི་པའི་ལས་འགན་སྒྲུབ་སྟངས་དང་། ཁོང་གི་ཁྱད་ཆོས་དམིགས་བསལ་བ་ཞིག་ཏུ་བགྲང་ཆོག་པའི་གཤིས་ཀ་ཞིག་ཡིན། དེར་བརྟེན། ཁོང་གི་མི་ཚེའི་ནང་ལས་དོན་གང་འདྲ་ཞིག་བསྒྲུབས་ཀྱང་གཤིས་ཀ་འདི་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཏུ་རང་བཞིན་གྱིས་གྱུར་ཡོད། སྐབས་ཤིག་ནས་སྲིད་སྐྱོང་རྭ་སྒྲེང་གི་ཉེ་གནས་འགའ་ཤས་ཀྱིས་གཞུང་གི་སྲིད་ཐམ་གང་བྱུང་བེད་སྤྱོད་བྱེད་ཀྱི་ཡོད་སྟབས། མང་ཚོགས་ཁྲོད་གཞུང་གི་ཐག་གཅོད་དང་ལས་དོན་སྒྲུབ་སྟངས་ཐད་བསམ་ཚུལ་སྣ་ཚོགས་ཡོང་གི་ཡོད། དེར་བརྟེན། བཤད་སྒྲ་དབང་ཕྱུག་རྒྱལ་པོའི་བསམ་པར། སྲིད་ཐམ་གང་བྱུང་ལ་བཀོལ་སྤྱོད་བྱེད་རྒྱུ་མང་དྲགས་ན། དགའ་ལྡན་ཕོ་བྲང་པའི་མཚན་ཤས་ལ་གནོད་སྐྱོན་བྱུང་བ་དང་། གཞུང་གི་ཆབ་སྲིད་ལ་ཐལ་ཆ་འབྱུང་ཉེན་ཆེ་ཞིང་། ནང་ཁུལ་ལ་ཡང་ལབ་གླེང་སྣ་ཚོགས་འབྱུང་སྲིད་པར་མ་ཟད། སྲིད་སྐྱོང་རྭ་སྒྲེང་རང་ཉིད་ཀྱི་མཚན་དོན་ལ་ཡང་གནོད་པ་ཡོང་ཉེན་ཆེ་སྙམ་པའི་དགོངས་ཚུལ་ཞིག་བྱུང་བ་རེད། བཤད་སྒྲས་གོ་སྐབས་ཤིག་དང་བསྟུན་ནས་ལས་རོགས་བཀའ་བློན་ཚོ་ལ་རང་གི་བསམ་ཚུལ་ཇི་བཞིན་བཤད་པ་ན། བཀའ་བློན་ཡོངས་རྫོགས་ཀྱིས་དགོངས་ཚུལ་ལེགས་པོ་འདུག་པས། མོས་མཐུན་ཡོད་ལུགས་གཅིག་གྱུར་གྱིས་བཤད་པ་མ་ཟད། ཉིན་ཞིག་སྲིད་སྐྱོང་རྭ་སྒྲེང་མཆོག་ལ། སྲིད་ཐམ་གང་བྱུང་བེད་སྤྱོད་བྱེད་རྒྱུ་མང་དྲགས་ན། གཞུང་སྲིད་དང་སྲིད་སྐྱོང་སྐུ་སྒེར་གྱི་མཚན་དོན་གཉིས་ཀ་ལ་ཉེས་སྐྱོན་སྣ་ཚོགས་འབྱུང་སྲིད་པས། སྲིད་ཐམ་བཀོལ་རུང་མིན་ཐད་སྲིད་སྐྱོང་མཆོག་གིས་ཐུགས་ཞིབ་གནང་གལ་ཆེ། ཞེས་རང་ཉིད་ཀྱི་བསམ་ཚུལ་ལྷག་བསམ་རྣམ་དག་གིས་ཞུས། སྲིད་སྐྱོང་གིས་དེ་མ་ཐག་ཁྱེད་ཀྱི་དགོངས་ཚུལ་དེ་བོད་སྤྱི་པའི་ཆབ་སྲིད་ཕུགས་བརྟན་ཡོང་བ་དང་། ང་རང་སྒེར་པ་ལ་ཡང་ཕན་ཐོགས་ཡོད་པའི་བསམ་ཚུལ་ལེགས་པོ་ཞིག་རེད། ཅེས་བསྔགས་བརྗོད་དང་བཅས། བཤད་སྒྲའི་དགོངས་ཚུལ་ལ་ངོས་ལེན་གཙང་མ་གནང་བ་རེད། བཤད་སྒྲ་དབང་ཕྱུག་རྒྱལ་པོ་ལ་མཚོན་ན། སྲིད་སྐྱོང་གིས་རང་གི་བསམ་ཚུལ་ལ་བསྔགས་བརྗོད་ཡོང་བའི་རེ་བ་བྱས་མེད་ཀྱང་། རང་གི་བསམ་པ་དང་སྦྱོར་བ་གཉིས་ཀ་ལ་གཡོ་ཇུས་གཏན་ནས་མ་འདྲེས་པའི་བསམ་ཚུལ་དེ་ལ། སྲིད་སྐྱོང་རྭ་སྒྲེང་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས་ངོས་འཛིན་ཡག་པོ་ཡོང་བའི་རེ་བ་དང་ཡིད་ཆེས་གཙང་མ་ཞིག་བྱེད་ཀྱི་ཡོད་པ་སྨོས་མ་དགོས་པ་རེད། ཐོག་མའི་སྐབས་བཀའ་ཤག་ལྷན་རྒྱས་ཀྱིས་ཀྱང་བཤད་སྒྲའི་དགོངས་ཚུལ་བཏོན་པ་དེར་མངོན་གསལ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་སྟབས། སྲིད་སྐྱོང་གི་བཀའ་འབྲེལ་ལྟར་བཤད་སྒྲ་དབང་ཕྱུག་རྒྱལ་པོ་བཀའ་བློན་ཡིན་མུས་ཐོག་སྲིད་ཐམ་དོ་དམ་པར་བསྐོ་གཞག་ཞུས་པ་རེད། ལས་དོན་འདིའི་ནང་སྲིད་སྐྱོང་དང་བཤད་སྒྲ་གཉིས་ཀ་ལ་དབང་ཆ་འཕྲོག་རྩོད་ལྟ་བུའི་ཆབ་སྲིད་ཀྱི་ཀུན་སློང་དང་གཡོ་ཐབས་གཏན་ནས་མེད་ཀྱང་། སྲིད་ཐམ་ལ་དོ་དམ་བྱེད་པའི་འགན་འཁུར་བཤད་སྒྲ་ལ་བསྐུར་བ་ནི། རྭ་སྒྲེང་གི་ཉེ་གནས་ཚོར་རྣམ་རྟོག་སློང་མཁན་ཞིག་ཏུ་རང་བཞིན་གྱིས་གྱུར་ཡོད་པ་རེད། བཤད་སྒྲས་ཀྱང་རང་གི་སྲིད་ཐམ་བཀོལ་སྤྱོད་ལ་སྟངས་འཛིན་བྱས་ཚེ། སྲིད་སྐྱོང་གི་ཉེ་གནས་ཚོར་ཕོག་ཐུག་འགྲོ་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད་ཀྱང་། གཞུང་གི་ཆབ་སྲིད་ཕུགས་བཙན་པོ་ཡོང་བ་དང་། གཞུང་ས་མཆོག་ལ་རྙོག་གླེང་མི་ཡོང་བའི་དོན་དུ། སྒེར་པ་སུ་ལ་ཕོག་ཐུག་སོང་ཡང་རུང་འཛེམ་ཟོན་མེད་པར་སྲིད་ཐམ་ལ་སྟངས་འཛིན་ནན་ཏན་བྱ་རྒྱུ་ཡིན་པའི་ཐག་གཅོད་གནང་བ་རེད། བཤད་སྒྲ་དབང་ཕྱུག་རྒྱལ་པོས་སྲིད་སྐྱོང་དང་བཀའ་ཤག་གིས་རང་ཉིད་ལ་འགན་བསྐུར་བ་ལྟར་སྲིད་ཐམ་གང་བྱུང་རྒྱག་རྒྱུར་ཚོད་འཛིན་བྱེད་ཀྱི་ཡོད་སྟབས། སྲིད་སྐྱོང་གི་ཉེ་གནས་ཕྱོགས་ལྷུང་ཅན་ཚོའི་བྱ་སྤྱོད་ལ་རང་བཞིན་གྱིས་བཀག་སྡོམ་ཐེབས་ཀྱི་ཡོད་པར་བརྟེན། ཁོང་ཚོས་བཀའ་བློན་བཤད་སྒྲ་ནས། སྲིད་སྐྱོང་གི་ཐམ་ཀར་ཚོད་འཛིན་བྱས་པ་ནི། སྲིད་སྐྱོང་གི་དབང་ཆ་འཕྲོག་འདོད་ཀྱི་གྲ་སྒྲིག་ཡིན་པས། སྲིད་སྐྱོང་གིས་བཤད་སྒྲ་མགོ་འབུར་མི་ཐུབ་པ་གནང་དགོས་པ་རེད། ཅེས་སྲིད་སྐྱོང་ལ་ཕྲ་མ་སྣ་ཚོགས་ཞུས་ཏེ། སྲིད་སྐྱོང་གི་དགོངས་པ་བསྒྱུར་ཐབས་ཀྱི་ངན་ལབ་སྣ་ཚོགས་བྱེད་ཀྱི་ཡོད། མཚམས་ཤིག་ནས་སྲིད་སྐྱོང་རྭ་སྒྲེང་གིས་ཀྱང་ཉེ་གནས་ཚོའི་ཕྲ་མའི་ཞུ་ཚིག་ལ་ཡིད་ཆེས་གནང་སྟེ། བཤད་སྒྲ་ལ་མངོན་གསལ་དོད་པོས་གནོད་འཚེ་གནང་ཐུབ་ཀྱི་མེད་ཀྱང་། ལས་འགུལ་དེའི་ངོ་བོ་རྣམ་པ་གཞན་པ་ཞིག་ཏུ་བསྒྱུར་ཐབས་བྱེད་ཀྱི་ཡོད། སྐབས་དེར་བཤད་སྒྲའི་ཕྱག་རོགས་བཀའ་བློན་རྣམས་ཀྱིས་སྲིད་སྐྱོང་གི་གནང་ཕྱོགས་ཀྱི་ཐོག་ནས་ག་རེ་གནང་རྩིས་ཡོད་མེད་གསལ་པོ་མཁྱེན་གྱི་ཡོད་ཀྱང་། བཀའ་བློན་རྣམས་ཀྱིས་སོ་སོ་སྲུང་ཐབས་གཙོ་འདོན་བྱེད་པ་ལས། བཤད་སྒྲའི་སྤྱི་སེམས་ཀྱི་ལས་འགུལ་དེ་ཁ་ཕྱོགས་ངན་པ་ཞིག་ཏུ་འགྱུར་བར་ དགག་བྱ་བྱེད་མཁན་གཅིག་ཀྱང་བྱུང་མེད། སྲིད་སྐྱོང་གི་ཉེ་གནས་དེ་ཚོས་བཤད་སྒྲས་སྲིད་ཐམ་དོ་དམ་པའི་ལས་འགན་མཚམས་འཇོག་བྱས་ཀྱང་མུ་མཐུད་བཀའ་ཤག་ཏུ་གནས་པ་ཡིན་ན་སྲིད་སྐྱོང་གི་སྐུ་དབང་ལ་ཉེན་ཁ་འབྱུང་སྲིད་པ་མ་ཟད། ཁོང་ཚོའི་མདུན་ལམ་དང་ཁེ་ཕན་ལ་ཡང་དོ་ཕོག་འབྱུང་རྒྱུའི་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་སྟབས། གོ་སྐབས་ནམ་བྱུང་ལ་བཤད་སྒྲའི་ལྷག་བསམ་རྣམ་དག་གི་ལས་འགུལ་དེ་གཞུང་ས་དགའ་ལྡན་ཕོ་བྲང་པ་དང་། སྲིད་སྐྱོང་རྭ་སྒྲེང་ལ་ངོ་ལོག་བྱ་རྒྱུའི་གྲ་སྒྲིག་ཡིན་པའི་ཁྱབ་བསྒྲགས་གང་ཐུབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་། བཤད་སྒྲ་དབང་ཕྱུག་རྒྱལ་པོའི་བསམ་པར་གནས་ཚུལ་དེའི་བདེན་རྫུན་ནི་དངོས་ཡོད་དང་། ལོ་རྒྱུས་ཀྱི་འགྱུར་བའི་གནས་སྟངས་ཤིག་གི་ཐོག་ནས་ར་འཕྲོད་དགོས་པ་མ་གཏོགས། རང་ངོས་ནས་གསལ་བཤད་ཇི་ཙམ་བྱས་ཀྱང་རུང་ཕྱོགས་ཁག་དང་དཔུང་སྟོབས་ཆེ་ཆུང་གི་དབང་གིས་རང་ཉིད་གཞུང་ལ་ངོ་ལོག་པ་མིན་པའི་གནས་ཚུལ་གསལ་པོར་ཆགས་མི་ཐུབ་པ་ཤེས་ཀྱི་ཡོད། དེར་བརྟེན། བཤད་སྒྲ་དབང་ཕྱུག་རྒྱལ་པོས་རྒྱུན་ལྡན་ལྟར་རང་གི་འགན་འཁྲིའི་ལས་དོན་ཐོག་ཧུར་བརྩོན་གནང་བ་མ་གཏོགས། རང་ཉིད་དཀར་འདོན་ཡོང་ཐབས་ཀྱི་འབད་བརྩོན་དམིགས་བསལ་བ་གང་ཡང་གནང་གི་མེད་ལ། ཕྱག་རོགས་བཀའ་བློན་ཚོས་བདེན་རྒྱབ་མ་བྱས་པ་ལ་ཡང་འཁང་ར་དང་ལས་འདེད་ཀྱི་རྣམ་འགྱུར་ཙམ་ཡང་སྟོན་གྱི་མེད། འོན་ཀྱང་། སྲིད་སྐྱོང་རྭ་སྒྲེང་གི་ཉེ་གནས་ཚོས་བཤད་སྒྲ་དབང་ཕྱུག་རྒྱལ་པོ་ནི་གཞུང་ས་དགའ་ལྡན་ཕོ་བྲང་པ་དང་སྲིད་སྐྱོང་མཆོག་ལ་ངོ་ལོག་བྱེད་མཁན་ཡིན་ལུགས་ཀྱི་གནས་ཚུལ་རྫུན་མ་མུ་མཐུད་བརྒྱུད་སྒྲོག་བྱས་ཏེ། བཤད་སྒྲ་བཀའ་བློན་ནས་གནས་དབྱུང་བཏང་བས་མི་ཚད། ད་དུང་བཤད་སྒྲ་ལ་དེ་ལས་ནག་ཉེས་ཆེ་བའི་སྐྱོན་འཛུགས་ཤིག་བྱ་རྒྱུའི་གོ་སྐབས་ཤིག་ལ་སྒུག་ནས་བསྡད་ཡོད། སྐབས་དེ་ཏག་ཏག་ལ་སྔ་མོ་བོད་གཞུང་དང་གོར་ཁའི་ཆིངས་དོན་སྐབས་བཤད་སྒྲ་དང་ངོ་ཤེས་ཆགས་པའི་གོར་ཁའི་བློན་ཆེན་ཞིག་གིས། དེང་སང་ཁྱེད་ཀྱི་གནས་ཚུལ་གཏན་ནས་གོ་རྒྱུ་མེད་པར་གྱུར་འདུག་ཁྱེད་ཀྱིས་ག་རེ་གནང་གི་ཡོད་ཅེས་པའི་འཕྲིན་ཡིག་འབྱོར་བར་བཤད་སྒྲས། ངའི་ཐོག་སྤྱི་མཐུན་སྒེར་ལོངས་ཀྱི་གནས་ཚུལ་ཞིག་བྱུང་སྟེ། དེང་སང་རང་གི་གཞིས་ཀར་ཁ་ཁུ་སིམ་པོ་བྱས་ནས་བསྡད་ཡོད། ཅེས་པའི་འཕྲིན་ལན་ཞིག་བསྐུར་བར། སྲིད་སྐྱོང་མཆོག་གི་ལག་ཏུ་ཤོར་བ་རེད། ཁོང་ཚོས་གནས་ཚུལ་འདི་ནི་གྲོགས་པོའི་བར་གྱི་སྤྱིར་བཏང་གི་འཕྲིན་ཡིག་གི་འབྲེལ་བ་ཞིག་ཡིན་པ་གསལ་པོ་ཤེས་ཀྱི་ཡོད་ཀྱང་། ཁོང་ཚོ་ལ་མཚོན་ན། འདི་བེད་སྤྱོད་ཤིན་ཏུ་གཏོང་བདེ་པོ་ཞིག་ཡིན་པས། བཤད་སྒྲ་དབང་ཕྱུག་རྒྱལ་པོས་དགྲ་ཕྱོགས་ལ་གསང་འབྲེལ་བྱས་ཏེ། གཞུང་སྲིད་མགོ་རྟིང་སློག་རྒྱུའི་གྲ་སྒྲིག་བྱེད་ཀྱི་འདུག་ཅེས་འཕྲལ་དུ་དམག་མི་བཏང་སྟེ། བཤད་སྒྲ་ཕྱིར་ལྡོག་རྒྱུ་མེད་པ་བྱ་དགོས་པའི་བཀོད་ཁྱབ་བཏང་བ་རེད།